ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བྱང་རྒྱལ་བོད་རིགས་ཚོགས་པའི་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་སློབ་སྤྱི་སྐལ་བཟང་རྡོ་རྗེ་ཡིན། ད་ལོ་ང་ཚོ་ཕྱི་ཟླ་དང་པོའི་ཚེས་14་ཉིན་ལ་ཡ་རྣམ་དཔྱོད་སྐྱེད་ཚལ་གྱི་སློབ་ཕྲུག་འཛིན་གྲྭ་རྒན་པ། འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་གི་སློབ་ཕྲུག་གྲངས་42་ལ་ཡ་ཨ་ནི་སིའི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཅིག་འདུག་སེ་ཕུལ་ཡ་གོ་སྐབས་བྱུང་སོང་། ཨ་ནི་ད་ལན་གྱི་ཟབ་སྦྱོང་གི་བརྗོད་གཞི་གཙོ་བོ་འདི་གསུམ་ཐོག་ལ་ཡ་འདུག་སེ་ཟབ་སྦྱོང་ཕུལ་བ་རེད། དང་པོ་འདི་བཀའ་དྲིན་བསམ་ཤེས། དེ་ནས་གཉིས་པ་འདི་དྲན་ཤེས། གསུམ་པ་འདི་དཀའ་ངལ་དང་ལེན་ནམ་སྙིང་སྟོབས། བཅས་ཨ་ནི་བརྗོད་གཞི་གསུམ་གྱི་ཐོག་ལ་ཡ། རྩ་བའི་བརྗོད་གཞི་མང་དག་ཅིག་ཡོད་པའི་ནང་ནས་ཨ་ནི་གལ་ཆེ་བ་གསུམ་དང་ཨ་ནི་ད་རྐྱེན་གཅིག་དེ་དུས་ཚོད་ཀྱི་རྐྱེན་པས་རེད། ཆོས་བརྒྱུད་ཁག་ནས་བྱམས་སྐྱོང་དང་བརྩེ་བ་ཡི་སྲོལ་ངན་ཡིན། ཨ་ནི་ངས་ཨ་ཁུ་ག་རེ་དྲན་ཟེར་ན། སློབ་གྲྭ་དང་འབྲེལ་བ་སློབ་གྲྭ་དང་ལས་ཀ་འབྲེལ་བ་ཡོད་ཚང་མ་ཨ་ཁུ་ཡིས་དཔེ་མི་སྲིད་རོགས་པ་ཡག་པོ་བྱས་ཡོད་ཟེར་ཏེ་ཡོད། བྱས་ཙང་དེ་འདྲའི་དབང་གིས་ད་རིང་ང་ཚོ་བརྗོད་གཞི་གསུམ་གྱི་ཐོག་ལ་ཡ་ཨ་ནི་སློབ་ཕྲུག་ཚོ་ལ་སྦྱོང་བརྡར་ཕུལ་ཐུབ་པ་བྱུང་སོང་ཞུ་ཡ་ཡིན། དེ་ལ་ཡ། ང་བསྟན་འཛིན་ང་བསྟན་འཛིན་ལ་ལན་དེ་འདྲ་རྒྱབ་ཆོག་གི་མ་རེད། ལན་ག་རེ་རྒྱབ་དགོས་རེད། མ་འདྲ་བ་མ་འདྲ་བ་རྐྱང་རྐྱང་རྒྱབ་དགོས་རེད་བ། དེ་ཡིན་པ་སོང་ཙང་འདི་ཡང་ཕར་བྲིས་ཡང་ཚུར་བྲིས་ཡོད་རེད་བ། དེ་ལ་ང་གཉིས་ཕར་བྲིས་ཚུར་བྲིས་གཉིས་ཀ་བྱས་ཡོད་ད། འོ་དེ་ང་ཚོ་དང་པོ་མགྱོགས་པོ་མགྱོགས་པོ་ཞིག་བྱེད་ཀྱི་ཡིན་རེད་བ། ད་སྦྱོང་བརྡར་དེ་ཕུལ་ཡ་ལ་ཡ་ད་གྲ་སྒྲིག་མང་པོ་ཞུ་དགོས་ཀྱི་ཡོད་རེད། ཟབ་སྦྱོང་ཕུལ་བའི་སྐབས་ལ་ཡ་ད་གོ་སྒྲིག་བྱས་དེ་གའི་ཐོག་ལ་ཡ་དུས་ཚོད་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། ཨ་ནི་བྱས་ཙང་ད་ལྟ་ཟབ་སྦྱོང་གི་འགན་གཙོ་བོ་བཞེས་མཁན་ད་ལྟ་ང་ཚོ་འཛིན་གྲྭ་རྒན་པའི་གི་རྒན་ལགས་བཞི་གིས་འགན་གཙོ་བོ་བཞེས། ཨ་ནི་རྒན་ལགས་རྣམ་པ་ཚོ་ཐེངས་མ་ཁ་ཤས་རང་འཛོམས་གནང་བྱས་གྲོས་བསྡུར་གནང་། ཟབ་སྦྱོང་ཕུལ་ཡ་ལ་ཡ་གོ་སྒྲིག་གནང་ཡ་དེ་གའི་ཐོག་ལ་ཡ་དུས་ཚོད་མང་པོ་ཞེ་དྲག་བཏང་གནང་ཡོད་རེད། བྱས་ཙང་ཨ་ནི་དེ་འདྲའི་བྱུང་བའི་གི་དབང་གིས་ཨ་ནི་ཟབ་སྦྱོང་འདི་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་འདྲ་ཅིག་དྲན་བྱུང་། དེ་མ་ཁྱོད་ཚོར་འདི་བཤད་དེ་བརྗོད་གཞི་དང་པོ་དེ་བཀའ་དྲིན་བསམ་ཤེས། བཀའ་དྲིན་བསམ་ཤེས་ལབ་ན་ག་རེ། རྩ་བའི་ཟབ་སྦྱོང་སློབ་ཕྲུག་ཚོ་ལ་ཟབ་སྦྱོང་ཕུལ་ཡས་ཀྱི་དུས་ཚོད་དེ་ཆུ་ཚོད་4་ཞིག་ནང་ལོགས་ལ་ཡ་ང་ཚོ་འདུག་སེ་ཟབ་སྦྱོང་ཕུལ་ཐུབ་པ་རེད། དེའི་རིང་ལ་ཡ་སློབ་མ་ཚོས་ཀྱི་མཉམ་ཞུགས་གནང་ཡ་རེད། ཨ་ནི་དྲི་བ་དྲིས་ལན་དང་དེ་གའི་དེ་ཧང་སང་ཡག་པོ་གནང་སོང་། སློབ་ཕྲུག་ཚོ་གི་མཉམ་ཞུགས་ཞེ་དྲག་ཡག་པོ་བྱུང་སོང་བསམ་བསམ་འདྲ་ཅིག་ཚོར་བ་བྱུང་། གཉིས་གཉིས་འདི་བརྩི་གི་འདུག་བ། ཁྱེད་རང་ཚོ་བསམ་བློ་བཏང་། བསམ་བློ་བཏང་དུས་ག་ལ་སོ་སོ་སོ་ངོ་ཤེས་པ་བྱས་རོགས། ཨ་ནི་ཟབ་སྦྱོང་འདིའི་རྐྱེན་པས་ཀྱི་སློབ་མ་ཚོ་ལ་ཡ་ཏན་ཏན་སོ་སོའི་བསམ་བློ་བཏང་ཡ་རེད། དེ་འདྲའི་ཐོག་ལ་ཡ་ཕན་ཐོགས་ཧ་ཅང་ཡག་པོ་བྱུང་ཡོད་རེད་དྲན་གྱི་འདུག་ད་ལྟ་ང་ཚོ་དཀའ་ངལ་ཞིག་ཡོང་གི་ཡོད་མ་རེད་ལ། ད་ལྟ་ནི་ང་ཚོས་བསམ་བློ་མ་བཏང་ན་མ་འོངས་པ་ན་ཁྱེད་ཚོ་དཀའ་ངལ་ཅིག་འཕྲད་སྲིད་དང་ལམ་སང་ལམ་སང་ཡོང་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ལན་གྱི་ཟབ་སྦྱོང་འདི་ཨ་ནི་ཟབ་སྦྱོང་ཐེངས་དང་པོ་ཆགས་བསྡད་ཡོད་རེད། སིའི་ཤེས་ཡོན་ད་ལྟ་ང་ཚོ་སློབ་ཕྲུག་རྒན་པ་ཚོ་ལ་ཡ་ཟབ་སྦྱོང་དེ་འདྲ་གནང་ཡ་དེ་ཐེངས་མ་དང་པོ་ཆགས་བསྡད་ཡོད། དེ་ནས་མ་འོངས་པ་ང་ཚོ་སློབ་མ་འབྲིང་བ་ཚོ་ལ་ཡ་ཨ་ནི་ཟབ་སྦྱོང་འདི་འདྲ་པོ་ཅིག་གནང་ཡ་གི་འཆར་གཞི་དང་བང་སྒྲིག་དང་སྒྲིག་བཞིན་པ་ཡིན། ཨ་ནི་མ་ཟད་ད་ལྟ་ཟབ་སྦྱོང་ལ་ཡ་བཅར་མཁན་ཕ་མ་ཚོ་གིས་ཨ་ནི་ཟབ་སྦྱོང་དེ་རིགས་གང་མང་མང་གནང་དགོས་པའི་གི་དགོངས་ཚུལ་ཡང་ཕེབས་སོང་། ནི་བརྗོད་གཞི་དེ་ཚོ་ཚང་མ་དཔེ་ཡག་པོ་འདུག་ནི་ད་ག་རེ་ཟེར་དགོས་རེད། ཕྲུ་གུ་དེ་ཚོ་ད་ལྟ་ཚང་མ་འཛུགས་སེམས་ཁམས་དང་ནི་ཅིག་མཛའ་བོ་འདྲ་བོ་ད་འདྲ་འདྲ་བོ་ཐོག་སོང་ནི་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།